ང་ག་བྱེད་བསྡད་ཡོད་རེད་ཟེར་ཏེ། བློ་བཟང་22་ལྟ་བསྡད་ཡོད། ཨ་ནི་ཞོར་ལ་མ་རྒན་སྲིད་བསྡད་ཡོད། ད་དངོས་གནས་གསུམ་རྒྱ་གར་དྲན་བྱུང་ཨ། ཨ་ནི་མ་རྒན་ད་ལྟ་དེ་འདྲའི་ཨེར་ཏོ་དེ་ལ་གཉིས་ཡོད་པ། ད་དུང་ཤོད་ལ་གཉིས་གསུམ་ཞུས། ད་ད་རིང་ཤོད་ལ་འགྲོ་ཡ་དོ་ཉོ་སོ་དེ་གཉིས་ལེན་རྒྱུ་དེ་སྲིད་བཞག་ཡིན་པ། རྣམ་པ་ལྷན་རྒྱས་ཚང་མ་ལ་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ཚང་མ་སྐུ་གཟུགས་བདེ་པོ་ཡོད་ཤག་རེད། ད་ངས་དེ་ལ་ལོ་ཕུད་བཏབ་ཡག་གི་གྲ་སྒྲིག་འདྲ་པོ་ཅིག་ཁ་སང་ནས་བྱས་བཞག་ཡོད། དེ་ལ་ཤེས་ཕྱི་ལོགས་ལ་གནམ་གྲང་མོ་བྱས། ས་དེ་ཚོ་ཅིག་སྐྲག་པོ་འདྲ་པོ་འཁྱག་པ་ཉལ་རྒྱུ་འདྲ་པོ་ཞིག་བསྡད་ཀྱི་འདུག་ཡ། ཨ་ནི་ད་ངས་འདུག་སེ་བྱས་ནས་ཅིག་སྒོ་འབྱེད་བཙོ་དགོས་རེད་བ། ད་ང་ག་ཟེར་ན་དེ་སྟབས་ནི་སྟབས་དགོས་རེད་བ། ངས་ཞོར་ལ་བརྙན་ཐུང་འདི་བཟོ་གི་ཡོད་རེད། ཡང་ལོ་ཆུང་ཆུང་དེ་འདྲ་ཡོད་རེད་བ། ཕན་ཐོགས་བྱུང་ན་རེད་བ། མ་རེད་ང་ཞོར་རེད་བ། འདི་རེད། ད་ངེད་ཀྱིས་དེ་ཅི་ལྟ་དགོས་རེད་བ། ངེད་ཀྱི་དང་པོ་མ་རྒན། དང་པོ་ངེད་ཀྱི་དེ་ཚོ་གཉིས་སྲིད་ཡིན་རེད་བ། དང་པོ་དེ་ཚོ་གཉིས་སྲིད་རྒྱུ་དེ་ངེད་ཀྱི་ཆུ་ནང་སྦངས་བཞག་ཡོད། ད་མང་པོ་ཞེ་པོ་ཞིག་བླུགས་ད་ལོ་ངེད་ཀྱི་ཡང་། ཨིན་འདྲ་ཕྱིན་ཏེ། འདི་ཕྱིན་བཞག་ན་ནི་ཡག་པོ་ཞེ་དྲག་སྐྱེ་གི་མེད་སྐྱོ་འགྲོ་ཞིག་འདུག་འདི་ཕྱིན་བཞག་ན། ཁ་རོག་ཡང་ཁ་ཤས་ཐོན་ཁ་ཤས་མ་ཐོན་བྱེད་འདུག་ཨ། དེ་ཕྱིན་ད་ང་རང་ཉམས་མྱོང་དེ་ལོ། མ་གཞི་ངས་ད་ཅི་ཡོད་མ་རེད་ར་དུས་ཚང་། ཚང་མ་དཔེ་དོ་སྣང་བྱེད་ཀྱི་འདུག་ཨ་ཡ་དེ་འདྲས་ལ། དཔེ་མི་སྲིད་ཡག་པོ་རེད། ཨ་ནི་དམིགས་བསལ་གྱི་ན་ཆུང་དེ་ཚོ་ད་གསར་པ་ང་ཚོའི་ཇེ་ནེ་རེ་ཤིན་གྱི་ད་སྤུ་གུ་ཡོད་ར་ཡ། ཁོ་ཚོས་དེ་འདྲས་དེ་མི་མཐོང་ན། ཨ་ནི། ཡག་པོ་ཡོད་རེད་བསམ་གྱི་འདུག་དེ་དེ་འདྲས་མང་སི་སི་བླུགས་སྐོར་དེ་ལོ་སྐྱེར་ཁོ་དཔེ་ཡག་སྐྱེར། ཨ་ནི་འདི་འདྲའི་བྱིན་བཞག་ར་ལེམ་ད་མ་ནེམ་མེ་ནེམ་གི་མེད་ར་ཨ་ནི་བཞག་བཞག་གི་ཡོད། དོ་བྱིན་བཞག་བཞག་རེད། ཨ་ནི། ང་ཚོ་དེ་གྲོང་གསེབ་སྒང་ལ་ཞིང་ཁ་ཡོད་ར། མ་རྒན་དེ་འདྲ་ད་ལོ་ད་ག་ཚོད་འགོར་འགོར་རག་རེད་ལེ། སྤྱི་ཟླ་9་པ་10་པ། ཅི་བྱེད་ཡོད་ཁང་མ་རྒན། ས་བ་འདི་ཆུ་ཁེ་ས་མར་ད། མ་རྒན་མང་ཐག་ཆོད་འདུག་འོ་དེ་ད་ངས་འདུག་སེ་བྱེད་རོགས། ང་རང་ལ་ཡ་དེ་རིང་ནང་བྱས་ཡིན་ད། མ་རྒན་ད་ཤིང་དེ་མང་དྲགས་ལྷག་སོང་། ད་རུང་། ད་ཡིན་ནའི་དེ་ད་ལྟ་སུད་སི་ལ་ད་སང་ཉིན་གནངས་ཉིན། གཟའ་ཕུར་བུ་འདྲ་པོ་ཅིག་གནམ་ཏོག་ཙམ་དྲོ་ལ་འགྲོ་གི་རེད་ལ། དེ་ཕྱིན་ནས་ང་ཏོག་ཙམ་ཞེད་ཀྱི་འདུག་ར། ད་ལྟ་ནས་སྟབས་ཡག་ཞེ་གཉིས་རེད། ད་ལོ་གཉིས་གཉིས་རེ་ཡིན་པ་ཡོད། ང་ཏོག་ཙམ་ཉི་མ་ངས་རྟག་པར་རེ་ཞིག་ལོ་ལྟར་འདི་བྱེད་ཀྱི་ཡོད། ཉི་མ་ད་ལོ་གསར་མ་ཟིན་སྔོན་ནས་ཉི་མ་10་ཚད་རྒྱག་གི་ཡོད་པ་དེ་སྟབས་ཡག་ལ། འོ་དེ་དུས་ལོ་གཅིག་གནམ་ཏོག་ཙམ་དྲོ་པོ་འདྲ་པོ་ཞིག་བསྟན་སོང་ཡ། ཉི་མ་5་རེ་བྱས་ནས་མ་རྒན་སྐྱེས་བཞག་མ་རེད། ཨ་ནི་ང་ལོ་གསར་ལ་འགྲིག་དུས་ནས་མ་རྒན་འདི་གས་འདུག་སྐྱེས་ཚར་ཞིག་དེ་འདྲ་འདྲ་པོ་ཅིག་མགྱོགས་པོ་མར་རྒས་འགྲོ་གི་འདུག་ཨ། ལོ་གསར་ཚེས་1་རེད་ལབ་ན་འདི་གས་འདྲ་པོ་ཅིག་ཡོད་ན་སྙིང་རྗེ་པོ་འདུག་དེ་གས་འདྲ་པོ་ཅིག་ཐོན་བསྡད་ན་ཁར་ཐུག་བསྡད་ཀྱི་འདུག་ཨ། ངས་འདི་དང་པོ་འདི་ལ་ངས་ས་བྱེད་ཡོད་ར། ས་དེ་ཚོ་འདི་ཁང་པའི་ནང་ཉི་མ་གཉིས་སྔོན་ནས་དབོར་ནས་མ་བཞག་ན་སྐྲག་པོ་སྐྲག་རྐྱང་རེད་ད་ལོ་གསར། ད་ངས་ཅིག་ལག་པས། དེ་ས་དང་དེ་འདྲ་ནེ་ཅར་གྱི་དེ་ཚོ་མཉམ་དུ་ལག་པ་འཇུ་ལག་ཏུ། འདི་ཤར་ལེམ་ད་དེ་འདྲ་ནེམ་གོ་མར་ད་ལོ། འདི་ཕྱིན་ཤར། མ་རྒན་དེ་ཚོ་ཁང་ཁྱབ་གཡོན་ཤར་དུ། གཞུང་སྙིང་རྗེ་ཁྲ་ཡ་སྐད་ངུར། འདྲེས་ཕྱིན་ཤ་དེ་སོབ་སོབ་ཕྱིན་དེ་ས་ཏིས་ད་ཡ་ཁ་ཐོ་འགྲོ་ཤི། ཡིན་ནའི་ཡག་པོ་ཡོང་གི་རེད་ལ་ཡིན་དུ་ཕྱིན་ཤ་ད། ཡོད་ཤག་ད། ཁ་སང་ཁ་ཉིན་དེ་བ་ད་གྲང་དྲགས་འདུག་ད་ད་རིང་ཨ་ད་ཞོགས་ཀས་ཡང་ཨོ་ཙི་འདུག་སྒེའུ་ཁུང་བཅད་ན་ཧ་གོ་གི་འདུག་ཞོགས་ཀས་ཡར་ལངས་སྒེའུ་ཁུང་ཚང་མ་གཅིག་གཅིག་ར་ཨ་མ་ཁ་སང་ད་རྐང་པ་འདི་བ་འདི་བ་ཅིག་གྲང་ཆར་རབ་ཞིག་འདུག Very very cold ཤག་ལ་ཡིན་སུད་སི་ལ། གངས་རྒྱབ་སོང་ཨ། ཡ་ད་འདི་མ་གི་སྦང་རྒྱུ་བྱས། སྦང་རྒྱུ་ཨ་ད་ཡང་ཞོག་ཁོག་དེ་སྐམ་པོ་དེ་ག་ལ་རྒྱག་ཡ་ཡིན་པ། འདི་ཚོ་འདི་འདྲས་བཞག་ཆུ། ཆུ་འདི་འདྲས་ཞོར་ལ་བླུགས་མེད་ར་ཡང་ཡང་འདི་ཞོར་ལ་ལིམ་ད་ཤུགས་ཆེན་པོ་རྒྱག་ན་འདི་བྱེད་དང་མ་གིན་ཕར་ཚུར་འདི་ཇི་ལྟར་ཤོར་འགྲོ་ར། གནམ་དྲོ་པོ་ཨ་ད་རྒྱ་གར་འདྲ་པོ་འདི་འདྲ་ཡིན་ན་ད་ཉི་མ་ལྔ་དྲུག་ཟིན་བཏབ་ན་ལྔ་ལ་ད་བཏབ་ན་སྐྱེ་སར་ད། གནམ་དྲོ་པོ་ར། ད་ང་ཚོ་དེ་ལ་གྲང་མོ་འདུག་ད་ད། དེ་ཚར་ད་དེ་མ་གིན་སྦང་རྒྱུ་ར། अभी इसका काम हो गया। Direct དེ་རང་གར་སི་ཤ་ནས་ཟེར། འདི་བུམ་འདུག་ལ་ག་འདུག་བས། ལས་ཀ་ག་ས་ལོ་ས་མ་རེད་ལས་ས་རེད་ལས་དེ་དངོས་གནས་རེད་འདུག་ད། ལོ་ས་མ་རེད་ལས་ས་རེད་ས། ཡ་ད་གད་སྙིགས་བཟོས་འདུག་ད་ངས་གང་བྱུང་མང་བྱུང་དེ་འདྲ་བྱེད་ཀྱི་ད་ལས་ཀ། ད་ཉོ་ཆ་རྒྱག་ག་འགྲོ་དགོས་རེད། གཞུག་ལས་ཀ་འགྲོ་དགོས་རེད། ཁ་ལག་བཟོ་དགོས་རེད། बाप रे། ཁ་སང་ང་ཚོ་ཁ་ཟས་དཔེ་ཡག་པོ་ཆགས་སོང་ད། ཁ་སང་ང་ཚོ་ཕ་གི་ཨ་མ་ནོར་འཛོམས་ལགས་རྩར་ལོ་གསར་ཁ་ཟས་བཟོ་ག་འགྲོ་རེད། ཁ་ཟས་དངོས་གནས་སུ་ཨ་མ་ནོར་འཛོམས་ལགས་ད་ཅམ་པན་རེད་ཤག་ལ་ཁ་ཟས་བཟོ་ཡ་ལ། ལོ་གསར་ཁ་ཟས་ལོ་ལྟར་ཕ་གི་བཟོ་དགོས་ར་ཨ་མ་ནོར་འཛོམས་ལགས་ནང་ལ། ཁ་སང་ང་ཚོ་ཀི་ལོ་6་དང་ཕྱེད་ཀ། ཁ་ཟས་དངོས་རེད། སྐྲ་རེད། ལྷུག་ལྷུག་ཚང་མ་མེ་ཏོག་ཡོད་རྒྱུ། ཨོ་ཙི་གོར་སུ་བས་ཁ་སང་འདི། གང་འཚམ་ཅིག་ནས་འདི་མི་ཚབ་ཤ་གི་ང་རེ་ཤེས་སོང་། ཀྱི་མྱ་ཁ་བྲལ་ཨ་མ་ནོར་འཛོམས་ལ་མི་ག་བྱེད་མི་འདུག་ཡ་ལེ་ག་བྱེད་མི་འདུག་ས། ལོ་80། 81་རེད་82་རེད་ཞིག་རེད་ད་ལོ། ཞོགས་ཀས་འགོ་བཙུགས་པ་ནས་ཕྱིན་ཚ་ཚ་བར་དུ་ཡར་ལངས་ཀྱིན་པ་ལངས་བསྡད་སོང་ང་ནི། རྐུབ་བཀྱག་བདེ་གི་ལས་ཁ་ཕྱིན་ན་80་ཡོད་ཡོད་མ་དམར་པོ་རེད། ང་ཡང་ཏིས་ཡར་གཟུགས་པོ་རིང་པོ་ཡོད་པའི་སྐད་ཆ་རབ་རེད་ད། ཨ་ནི་ནས་ཀུ་ཀུ་ཆུ་རེད། 80་འདི་ལས་མ་དམའ་ཡོད་རེད། ཨ་ནི་རྐུབ་བཀྱག་ག་བདེ་གི་ཡོད་པ་ང་། སྤ་རོ་ལ་ད་ཡར་ལངས་ཁ་ཟས་སྣུམ་སྐྲ་རུ་བྱེད་དགོས་ར་མི་དེ་འདྲ་འགྲིག་མ་ར། ཡག་པོ་བྱུང་སོང་ད་གང་ཅི་ཁ་ཟས་དཔེ་ཡག་པོ་ཆགས་ཤག་དང་པོ་གཉིས་ཤོད་ལ་བཞག་ནང་ལ་དེ་ཁོང་ཚོ་ཏེས་བྱས་སྐྲ་ཤོག་ནང་ཏེས་བྱེད་ཀྱི་ཡོད་ར། ཁོ་གཉིས་གཉིས་དཔེ་ཞིམ་པོ་འདུག་ལགས་སོ། ཨ་ནི་ད། ཁ་སང་ང་ཚོ་ཁ་ཟས་སྤྲད་རྒྱུ་གི་བི་ཌིའོ་ཐུང་ཐུང་བྱོས་ད་ག་ཏེས་ཏེས་བཞག་གི་ཡིན་ད་ར་དེ་བ་དེ། ཨ་ནི། ད་རེས་ང་མ་རྒན་ཨེ་ཏོ་ཤོད་ལེན་ག་འགྲོ་དུས་གཉིས་ཀྱི་ཁ་སང་ཁ་ཟས་ཁྱེར་རྒྱུ་དེ་མ་གི་བཞག་ཡོད་ར་གང་བྱེད་དུ་ཤི་ད་ཡིན་པ། རང་ཅག་བསྡད་ཤག་ཁོ་རོབ་ཁོ་རོབ་ཅིག་ཡོད་པ་ལག་པ་འཇུ་དུས་ནས་སྐྲག་པོ་ཡག་པོ་བསྡད་ཤག་ངས་ཁ་སང་བརྙན་ཐུང་ཅིག་བཟོས་སོང་ཁ་ཟས་ཀྱི། དཔལ་ལྡན་ལགས་ཀྱི་རེ་སི་པི་ལ་ལྟ་ནས། ཁ་ཟས་ད་དང་པོ་ད་སོབ་སོབ་དེ་དེ་དུ་ད་ཚོབ་ཚོབ་ཚོབ་ལབ་ད་ཟ་དུས་ཡག་པོ་དཔེ་ཐུ། ཡག་པོ་ཉིད་ཀྱི་ཁ་རྒྱག་ཡ་ང་ཁྲ་ཡིན་ན་ག་རེ་ར་བྱས་ན་ཁ་ཤས་ཏེས་ཅིག་ཏེས་ཅིག་ཀི་རི་སི་པི་དེ་དེ་མེད་རྒྱུ་རུ་ཞིག་འདུག་ཁྱེད་རང་ཚོ་གཞུག་མ་གལ་སྲིད་དེ། དམ་པ་ཞིག་སོ་སོ་ཧ་ད་གོ་ར་ཡ་ཧ་མ་གོ་ངེས་དེ་འདྲ་ཡོད་ན་ཏིས་ཡུན་རིང་ང་སྐྲག་ན་འགྲིག་འདུག་ང་ཁ་སང་ད་ཐེངས་མ་དང་པོ་ཨེ་འདྲས་ཕྱིན་རེ་སི་པི་ལ་ལྟ་ནས་བཟོས་ཡིན་ནང་ལ། ཨོ་ཡ་ད་འདི་ཞུ་བ་འདི་ཨེ་ཏོ་གཅིག་གི་འགྲིག་འདུག་སྐྱིད་པོ་ཧྲན་འདི་མཐོང་ར་མ་རྒན་ཨེ་ཏོ་འགྲོ་གི་འདི། ང་རང་ཚོ་རྒྱ་གར་ལ་འདི་འཚར་ལོངས་བྱེད་རྒྱུ་ར། དེ་ཡོང་དུ་དེ། མེ་གཏོང་ཡས་ལ་བཞག་བཞག་གོ། ཝ་ལ། ད་དེ་འདུག་སེ་ད་ལོ། ཡ་ལ་ས་གཡོ། རྗེས་ངའི་ཞི་མི་དེ། མ་རྒན་སྟབས་ལ་མ་རྒན་ཡ་སྐྱིད་རོ། མ་རྒན་ལ་ཀྲེ་ཛི་རེད་ལ་ཡིན་འདྲི་ཟ་ཡ་ལ། ཞེ་གཉིས་རེ་གཅིག་ངའི་མ་རྒན་འདྲི་གཅིག་མོ་རང་གང་ཚ་ཨིན་ཇོ་ཕྱིན་ཟ་བཅུག་ཡིན་ད། ཚོབ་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 ལ་ནི། ད་གར་ཆོག་རེད། མ་ནི་དཔེ་མང་མཚམས་མཚམས་དྲན་གྱི་འདུག་སྙིང་རྗེ། དགོང་དག་དེ་ག་ལ་འདི་བསྡད་རོ། སོ་ཕ་ལ། རྐང་པའི་རྩ་ལ་བསྡད་ག་བྲལ་ཨ་ཙི་རྐང་པའི་རྩ་མ་བསྡད་ཡར་ཤོག་དུ་པང་ཁ་ལ་གཟིམ་བསྡད་ཀྱི་ཡོད་བ། གང་འཚམ་ཅིག་ཡང་མོ་རང་མོ་རང་མར་འགྲོ་གི་ལབ་རེད། ཁོ་གཟིམ་བསྡད་ག་སྐྱོ། ད་འདུག་བཞིན་བཞག་འདི་ར་རེད། སང་ཉིན་གནངས་ཉིན་མགྱོགས་པོ་མགྱོགས་པོ་ཡར་སྐྱེལ་ཡོང་གི་རེད། ཁང་པའི་ནང་བཞག་ཡིན་ད་ཕྱི་ལོགས་བཏོན་ན་ད་གྲུམ་རྫོགས་རེད། སུད་སི་ལ་ལུང་པ་གྲང་མོ་ལུང་པ་ལ་ཡིན་ན། ད་དེ་འདིར་ད་གསར་པ་ཐེངས་མ་དང་པོ་འདི་ཅི་བྱེད་མྱོང་མེད་རྒྱུ་དེ་འདྲ་ཡིན་ན། ཀྲིབ་འདྲ་པོ་རེད་ཨ་ཅག་གི་ཀྲིབ། མཚམས་མཚམས་ཡང་ཡག་པོ་མ་སྐྱེས་འདི་བྱེད་ཀྱི་འདུག་ཡ། རྐང་གཅིག་ཡ་འདི་དོན་དཀྱིལ་མ་དེ་བ་དོན་མེད་རྒྱུ་དེ་འདྲ་ཡོང་གི་འདུག་ཨ། འདི་སྟབས་ལ་འདི་བྱིང་བར་དཔེ་ཡག་པོ་སྐྱེས། ཡིན་གཅིག་མིན་གཅིག་ཊ་རའི་བྱེད་ལོ། ཨ་ནི་ཀོ་མེན་ནང་བྲིས་རོགས་གྱིས། ཨ་ཅག་གི་ཡུ་ཊུབ་ལ་ལྟ་ནས་ནི་ང་མ་རྒན་འདི་སྟབས་ནི། མ་རྒན་ཡིན་ནའི་རེད། ཕྱུ་ར་ཡིན་ནའི་རེད། ཆང་གོ་ཡིན་ནའི་རེད། ག་རེ་ཡིན་ནའི་རེད། འདི་ཤིང་སུས། ཡང་མིན་ན་ཡག་པོ་ཡོད་ན་ཡག་པོ་འདུག་ཡག་པོ་མི་འདུག་ན་ཡག་པོ་ཆགས་མ་སོང་། ག་རེ་ཡིན་ནའི་བྲིས་རོགས་གྱིས། ཕིཌ་བེག་འདྲ་པོ་དེ་སྤྲད་ན་ནི་ཧ་གོ་ར་ཡ། གཞན་ཧ་གོ་མི་འདུག་ད་བས། སའི་ལེན་འདྲ་པོ་བཞག་བཞག་ར་ཧ་གོ་མི་འདུག་ད། ཁེ་ཚར་ད། ད་གང་ཅི་མ་རྒན་འདི་མ་མཐོང་ཡས་བཟོས་བཞག་འདུག་ཟེར། ལེམ་ད་མ་མ་ནེམ། མ་ལེམ་ད་མ་ནེམ་ལོ་རེ་བཞག་བྱམས་པོ་ཕྱིན་བཞག་རེ་བསྡད་འདུག་ཨ་ནི་འདི་ཚང་མ་གཙང་མ་ཅིག་བཟོས། ད་འདི་ལ་ཆུ་ཡག་ཅིག་གཏོར། མ་བྱས་ན་ཡང་མ་རྒན་སྐམ་པོ་སྐམ་རྐྱང་རེད་བ། ནི་དེ་ནས་གཙང་མ་ཅིག་ཕྱིས་ར་སྙིང་རྗེ་མོ་ཅིག་ཕ་གིར་བཞག་ར། ཨབ་ཌེ་ཊི་སྤྲད་འོ་སི་དེ་ག་དུས། ཁ་སང་ངས་ལགས་སུ་ཆང་གོ་ཅིག་བཟོས་སོ། དེ་ཆང་ཕྱི་ཉག་སོ་ཆང་ཡག་གྲས་ནང་ཤོད་ལ་སྐྱེལ་བཞག་ཡོད། ཚང་མ་ཤོད་ལ་སྐྱེལ་ད་ཚ་ཚ་ན། ཡ་དེ་ཆང་འདི་ཡ་གཅིག་ལངས་ཚར་ན་དྲོད་ནང་བཞག་རྒྱུ་མ་འདུག་ད། ཆང་གི་གཅིག་ལབ་རེད་ལབ་སོ། ང་ལ་ཁ་སང་ཨ་ཅག་ང་ཚོ་ཁྱིམ་མཚེས་ཨ་ཅག་གིས་ལབ་སོ། ཨ་ཅག་གཡུ་ལོ་ལགས་ཀྱིས། ཉི་མ་དང་པོ་དང་པོ་ང་ཆང་གི་དང་པོ་རྙེད་དུས་ཨ་ཅག་གིས་འདི་ལབ་སོ། ཀྲིབ་ཡོད་ཡོད་ངན་པ་ཞིག་སྤྲད་སོ་དེ་དཔེ་ཡག་འདུག་ཨོ་ཡ་ད་འདི་ལ་ཞོར་ཞོར་ལ་དེ་དུས་སུ་ཆུ་མང་སྐྱེ་རེད། ཨོ་ཁེ། ཨ་ནི་འདི་གཙང་མ་ཅིག་བཟོས། ཨ་ནི་ལགས་སུ་ཅིག་ཀྱང་མ་ར་དེ་ཅིག་བཟོ་རྒྱབ། ཡ་ད་ངས་དེ་ཨིན་ཌི་སི་བྱས་ནས་གཙང་མ་བཟོས་ཚར་ཡིན། ཨ་ནི་འདི་སྒང་ལ་ངས་སྐྲག་ཤོག་གཡོག་ཡིན། སི་ཊེབ་ཊེ་ཆི་དེ་ཏུར་སིག་ཏིག་ཕོ་ལི་ཡ། ད། དེ་གཡོག་ཡིན་ག་ཅི་ལབ་ན་མ་རྒན་འདི་ཡང་ད་ལྟ་སྐམ་པོ་ཁོ་རང་རྒྱག་སོ། འདི་ངས་འདི་བཞག་ཡིན། མ་རྒན་རླན་པ་རེད་བ། སྦང་རྒྱུ་མཚན་གཅིག་སྦང་རྒྱུ་མཚན་གཅིག་སྦང་རྒྱུ་འདི་སྦང་མེད་རྒྱུ། མ་རྒན་སོན་སྦང་མེད་རྒྱུ་དེ་རེད། ཨ་ནི་ཏོག་ཙམ་ཕྱིན་ཚར་བ་རེད། ད་ངས་ཞི་མི་ཆུ་དེ་བརྗེ་པོ་རྒྱག་གི་རྒྱག་གི་བྱེད་ཀྱི་ཡོད། གང་ཅི་ལབ་ན་ད་ཞག་49་བར་དུ་ངས་འདི་བཞག་གི་ལབ་ར་བཞག་ཡ་ཡིན། ཡ་ཨ་ནི། གལ་སྲིད་དེ་རི་ཀོན་དང་ང་ཚོ་བསྡད་ས་གཡས་གཡོན་དེ་བ་བཞུགས་ཀྱི་ཡོད་པ་བྱས། མ་རྒན་ཨིན་ཌི་བཏབ་དགོས་བསམ་མ་རྒན་མེད་སྐྱོ་དེ་འདྲ་ཡིན་ན་ང་ལ་ཨ་ད་དེ་མ་རྒན་སྦང་རྒྱུ་ལྷག་བཞག་ཨ་ནི་མ་རྒན་སྐམ་པོ་ཧྲུལ་ཧྲུལ་ཡིན་ན་ཆེ་ཨེར་ཏོ་ཡོད་ར། དགོས་ངེས་ཡོད་ན་ང་ལ་ཝ་ཊི་སེབ་བྱས་ནས་འགྲིག་གི་རེད། ང་ངོ་ཤེས་མཁན་དེ་འདྲ་ཡིན་ན་ར། ཨ་ནི་དེ་མེད་ན་ངོ་ཤེས་པ་གཅིག་གིས་གཅིག་བརྒྱུད་ལབ་ན་ངེད་ཀྱི་ད་སྐྱེལ་ག་ཡོང་དེ་འདྲ་བྱས་ཁག་པོ་རེད། དུས་ཚོད་དུས་སང་ཡག་པོ་ཞེ་དྲག་མི་འདུག་ཨ། བྲེལ་བ་དཔེ་འདུག་ཨ། ངེད་ཀྱི་ཡི་གེ་དེ་འདྲ་བྷི་རིཕ་ཁ་ཤ་གི་བ་དེ་བཞག་བཞག་ར། སོ་སོ་ལེན་ཡ་རེད་ལ་ཡིན། ཨ་ནི་ཡང་ངའི་མ་རྒན་ལོ་ཕུད་དེ་ང་གཅིག་པུ་ཁ་ཅིག་མ་རེད། ང་དེ་འདྲས་ང་རང་ནམ་རྒྱུན་སྤྲད་ས་ལ་ཡོད་སྤྲད་ཀྱི་ཡོད། ད་ཡག་པོ་ངེད་ཀྱི་ད་100%སྒང་ལ་ཁོ་རང་དེ་སྐྱེ་གི་རེད། ད་ཡག་པོ་སྐྱེ་གི་རེད་ར། ངས་སྤྲད་ཀྱི་ཡོད། ང་རང་གཅིག་པུ་ཉར་བསྡད་ཀྱི་མེད། ད་ལོ་ངས་དྲུག་བཏབ་འདུག་ཨ། ལོ་གཅིག་ད་ངས་འདི་ལ་ཏོག་ཙམ་མང་ང་བཏབ་ཡིན། ད་ལོ་ཡང་མང་ཆེ་རྒྱ་གར་ལ་འགྲོ་གི་འདུག་ཨ། ལོ་གསར། ཨེ་འདྲ་རེད། ལགས་སོ་ལགས་སོ། ཚང་མ་ལ་ཕན་ཐོགས་བྱུང་བའི་རེ་བ་ཡོད། ངེད་ཀྱི་ཁ་ཟས་ཀྱི་བརྙན་ཐུང་འདི་བི་ཌིའོ་འདི་བར་ལ་གཅིག་བཞག་དགོས་ར། ད་རང་ཁ་ཟས་ད་ལྟ་ང་ཁ་ཟས་ཟ་ཡས་ཀྱི་འདི་མི་འདུག་ཞོགས་ཇ་ཟ་ཚར་ཟེར་བ། ངས་ཞོགས་པ་ཀོ་ཧྥི་མཉམ་དུ་ཁ་ཟས་ཅིག་ཊ་རའི་བྱེད་དགོས། ལགས་སོ། དེ་ དེ་སི་དང་མ་རྒན་སྦང་རྒྱུ་ཨེ་འདྲ་ལྷག་ཤག་ཆུ་ཡག་པོ་བཙག་རོགས། སྐྲག་ཤོག་འདི་བླུགས་ཡིན། དེ་ད། ཨ་ནི་དགོས་ངེས་ཡོད་ན་གསུང་རོགས་གནང་ཞུ་ཡིན་ད། ལོ་མང་པོ་གི་ཉམས་མྱོང་ཡོད་རེད་བ། འདྲ་ཡ་མི་འདུག་སྔོན་མ་ཡིན་ན་ཨོ་ཙི་བཟོ་ལྟ་བཟོ་ཐུབ་ཀྱི་ཡོད་ད། ཡག་པོ་བཟོས་འདུག་ད། འགྲོ་བཞག་ན་ཞེ་པོ་ཅིག་ཐུག་པ་འགྲོ་མི་འདུག་དཔེ་སྙིང་རྗེ་མོ་བཟོས་བཟོ་ལྟ། ལག་པ་ཡི་གོར་ཤ་དེ་ཚང་མ་དེ་འདྲའི་གཏུབ་རེད་ད་མ་ནོར་འཛུལ་ལགས་ཀྱི། དེ་ཚང་མ་གཏུབ་དེ་པ་ཚང་མ་གྲ་སྒྲིག་བཟོས་ཤག་གཞན་ཨ་ཅག་གཡུ་ལོ་སྙིང་རྗེ་མོ་ཡོད་ད། དཔེ་སྙིང་རྗེ་མོ་བཟོས། ཚ་པོ་ཅང་མཛུ་གུ་ཚ་པོ་རེད་བ། དེ་ག་འདྲའི་མགྱོགས་པོ་གཏུབ་སོང་། ད་ད་འདི་བཟོ་ལྟ་བཟོས་ཀྱི་རེད། ཨ་ཅག་དངུལ་ཆུ་ཁ་ཟས་སྐྲག་ཚར་འདུག་སྐྲག་ད་ལྟ་སྐྲག་རྒྱུ་རེད། ཨ་ལས། ཨ་ཅག་ཁོང་ཚོ་གཞུག་གུ་གཞུག་གུ་བྱེད་ཀྱི་རེད། ཨ་མ་ནོར་འཛུལ་ལགས་ང་ཚོ་ཁ་ཟས། སྙིང་རྗེ་མོ་ཆགས་སོང་ད། ཨའུ་ཙི། དཔེ་ཡག་པོ་འདུག་དེ། པ་ཚང་མ་ལེགས་པོ་བཟོས་ཚར་ཤག་བྱེད་སྟངས་ཁོ་ད་བྱེད་ག་བྱེད་ཀྱི་ཡོད་རེད་ད་ག་ག་རེ་འགྲིག་གི་མེད། ཡ། གཅིག་ཆགས་འགྲོ་གི་འདུག་ཨ་ཅག་གཡུ་ལོ་ད་ཧང་སང་ཡ་རེད། དེ་བཟོས་ཡ་ལ་ད་ཨམ་ཅོག་བཟོས་ཡ་ལ་ད། ད་ག་ཁྱེད་ན་ཡུ་ཊུབ་ལ་ཞེ་པོ་ཅིག་མཐོང་གི་འདུག་ག་འདུག་དྲ་རྒྱའི་ནང་ལ། ཡ། ཡོང་གི་ལས་སླ་པོ་ཞེ་པོ་བཙོག་འདུག་ཁོང་ཚོ། གཅིག་པ་ད་ཅི་ཡོང་གི་མི་འདུག་མི་ལྟ་དུས་ལས་སླ་པོ། མི་གཞན་པ་དེ་འདྲ་དེ་འདྲས་རྐྱང་རྐྱང་རེད། ཁ་ཤས་ཀྱིས། འོ་ཕ་གི་ལས་སླ་ཡོད་རེད། དེ་རྐྱང་རྐྱང་རེད་ཁ་ཤས། ཡ། ང་གྲལ་རུ་དེ་འཕྲོ་བརླག་འགྲོ་རྒྱུ་དེ། འོ་ཏག་ཏག་རེད། པ་དཔེ་ཡག་པོ་ཆགས་ཤག་ཧང་སང་ཡག་པོ་འདུག་སོ་དེ་མང་ང་ཡོད་པ་ཧ་གོ་གི་འདུག་བཟོས་དུས་ཁོ་རང་ནས་ལག་པ་ལ་གཅིག་སླེབས་འདུག་ཡོད་རེད། གཞན་མང་དྲགས་ཆད་འགྲོ་རེད། འོ་རེད། ད་ལྟ་ཡག་པོ་ཡོད་མ་རེད། ད་ཚོན་མདོག་ཡོད། མེད་པ་ནང་བཞིན་ཅིག་ཡོད་རེད་ཁོ་ལ། ཁ་ཟས་ངོ་མ་ཁ་ཟས། ཚོན་མདོག་དཔེ་ཡག་པོ་འདུག་ཚོན་མདོག་ཡག་པོ་འདུག་ད་ཆང་སྐོལ་ཞིམ་པོ་ཞིམ་པོ་ཅིག་བཏུང་རོགས། ད་རིང་གི་ཁ་ཟས་སྐྲ་སྐྱོ་ད་གིན་ངས་ནང་ཚོ་ནང་ཟ་ཡ་དེ་སྐྲ་ཤོག་ནང་ཏིས་ཁྱི་ཡོད་ད། མང་ཆེ་རྫོགས་སོང་། ལོ་གསར་ཁ་ཅིག་ད་ཡིན་ན་དཔེ་ཁོ་རང་། དུས་ནི་བཞག་ཡོད་ད་ཉེན་ཁ་དཔེ་ཚ་པོ་འདུག་དེ་མགྱོགས་པོ་རྫོགས་ས་རེད། སོབ་སོབ་སོབ་སོབ། སོ་འདི་འདྲའི་ཁ་ལོག་ར། ད་དེ་འདྲ་རང་ཅག་འདི་གར་ད་ལོ་སྐྲག་ལོས་ཚོན་མདོག་ཡོད་དེ་སུ་མ་གོ་གི་འདུག་ཨ།